བཀྲ་ཤིས་བདེ་ལེགས་རྒན་ལགས། གོ་གི་འདུག་གས། གོ་གི་འདུག་སྒྲོལ་མ་ལགས། ཨ་ནི་ནང་ལས་བྱེད་ཡིན་པས། ཡིན་རྒན་ལགས། ད་དུང་སློབ་ཚན་ཚང་མ་བསྐྱར་སྦྱོང་ཡང་བྱས་ཡིན། ཨ་ལས། དཔེ་ཡག་པོ་སྒྲོལ་མ་ལགས། ཨ་ནི་བོད་སྐད་མགྱོགས་པོ་ཤེས་ཀྱི་རེད་བ། རེད་རྒན་ལགས། རྗེས་ལ་ནང་ཆོས་སྦྱོང་ཡ་འཆར་གཞི་ཡོད། ཨ་ལས། དཔེ་ཡག་པོ་རེད་སྒྲོལ་མ་ལགས། ཨ་ནི་ངས་སློབ་ཁྲིད་བྱེད་དུས་ཤེས་ཀྱི་འདུག་གས། ཧ་མ་གོ་ན་ལབ་ཨ། ལགས་སོ་རྒན་ལགས། ངས་ཧ་མ་གོ་ན་རྒན་ལགས་དང་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡིན། འགྲིག་གི་རེད་སྒྲོལ་མ་ལགས། ཨ་ནི། ཁ་སང་ཕྱི་ལོགས་ལ་ཕྱིན་ཡིན་པས། ཁ་སང་དགོང་དག་ངས་ཕྱི་ལོགས་ལ་འཆམ་འཆམ་ཕྱིན་ཡིན། དེ་ནས་ནང་ལ་ལོག་ནས་ཞལ་འདོན་བྱས། ཨ་ནི་ཆུ་ཚོད་10་པ་ལ་ཉལ་ཡིན། ཨ་ལས། ཨ་ནི་དེང་སང་ལུས་རྩལ་རྩེ་གི་ཡོད་པས། ཡོད་རྒན་ལགས། ངས་ཞོགས་པ་རྟག་པར་ལུས་རྩལ་རྩེ་གི་ཡོད། ཨ་ལས། ཨ་ནི་དེ་རིང་ང་གཉིས་ཀྱིས་ཁ་པར་དེ་ཡག་པོ་རེད་མ་རེད་སྐོར་ལ་བགྲོ་གླེང་བྱེད་ཀྱི་ཡིན་ད། སྐར་མ་5་བསམ་བློ་གཏོང་ཨ། ཧ་ཧ། ལགས་སོ་རྒན་ལགས། ང་ལ་ཁ་པར་གཉིས་ཡོད། ཨ་ལས། ཧ་ཧ། དེང་སང་མི་མང་པོ་ལ་ཁ་པར་གཉིས་འདུག་ག་ཡ། ད་སྐར་མ་5་རྗེས་ལ་བགྲོ་གླེང་བྱེད་ཀྱི་ཡིན་ད། གྲ་སྒྲིག་བྱེད་ཨ། ལགས་སོ་རྒན་ལགས།